གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་གཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ། དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཚང་མ་ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་འདི་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་གནང་བ་འདི་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཧང་སང་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཨ་ནི་ད་ད་རིང་ང་དེ་ཕྲུ་གུ་ཝེག་སིན་རྒྱག་འགྲོ་དུས་བ་རམ་བུ་ལ་ད། སྔོན་ཆད་ལ་ང་དང་ནོར་རྒྱས། ཨ་ནི་ནོར་རྒྱས་ང་གཉིས་གཅིག་པུ་འགྲོ། ནོར་རྒྱས་བླངས་པ་མཉམ་དུ་ཞོར་དེ་ལ་ཁྲིད་འགྲོ་དགོས་བསམ་ས་ནོར་རྒྱས། ཨ་ནི་ནོར་རྒྱས་བླངས་ད་ར། ནོར་རྒྱས་ཨ་ནི་ཚང་མ་ཚར་ས་སོ་མི་འཇུ་སྐད་བཏང་པ། ཨ་ནི་འདི་རྗེས་ལ་ཡོད། གཡུ་མཚོ་དང་གཡུ་མཚོ་འགྲོ་ཡོད་ལ་ས། ཨ་ནི་གཡུ་མཚོ་ཁྲིད་འགྲོ་ཡོད་པ། ཁོ་ཚོ་ནི་རླུང་ས་སྡོད་དེ། ད་དེ་ཁོ་ཚོ་རླུང་ས་སྡོད་འགྲོ་ཡ་མེད་ལ། ད་འོང་ད་ནི་ཡ། ད་འོང་ད་འགྲོ་ཡ་མེད་ལ་ཡ། ད་ཧ་ད་ཞོ་ཡེ་ག་རི་ལས་ར་སྙིང་རྗེ་ཚང་མ་འདི་ཤ་སྟེ། སུའི་བཀྲུས་མེད་ར། གདོང་པའི་བཀྲུས་མེད། ཨན་པི་ལན་ལི་ཡིན་ལ་ག་རི་ན་འཛུལ་ཤེས་ར། ད་འོང་ད་འགྲོ་ཡ་མེད་ལ་ཚར་ཡ། ཁོ་ལ་འོང་ཅུ་ཇོས་ད་ཞོགས་པ་ཡ་ཨེ་ཆི་ཏེ། རོགས་པ་ཆུང་མེད། ཁུ་ཆུ་ཁུ་ཆུ་མ་ད་གེ་ད་ཁུ་ཆུ་ཁུ་ཆུ་མེད་ལ་ས་ར། ཨོ་དེ་ངས་བསམ་ངས་བསམ་ཟེར་ཡ། ཨོ་ལོ་ངུ་ཏྲུ་འགྲོ་དགོས་ལ་དེ་ཚར་མི་འདུག་ཨོ་ལོ་ངུ་ཏྲུ་ཡ། ཨོ་ལོ་ངུ་ཏྲུ་ཚར་མི་འདུག་ལ་ཡ། མོ་ཡ་ངས་ལས་ཨོ་ལོ་ངུ་ཏྲུ་ལས་ཁྱོད་ཨེག་ཊིང་མ་བྱེད་ཡ་ལས་ལ། ཁྱོད་ཁོང་ཚོ་ལ་སྒུག་བསྡད་ཡ་ལས་ངས། ད་ང་རང་གཅིག་པུ་འགྲོ་ཡ་ར་ཡ། འགྲོ་ལམ་སང་ལམ་སང་སླེབས་དགོས་བསམ་ཙང་། དེ་གཉིས་ཀ་ས་དེ། ལ་དེ་མ་རེད། ང་ཡ་ལའི་བ་ལང་ནས་ཨ་ཅག་ད་ཚང་མ་རེ་ཌི་བྱེད་ས་ཤི། ཐེངས་མ་ལྔ་འགྲོ་ལེ་མེད། ཨ་ཅག་རེ་ཌི་བྱེད་ས་ཤི་ཡ། ཨ་ནི་ཨ་ཅག་སྙིང་རྗེ་ནོར་རྒྱས་ཁྲིད་ཤ། དུ་ཁར་ཁྲིད་ཤ། ཨ་ནི་ང་ཚོ་མོ་ནི་དུ་དྲན་མེད་པའི་ལེན་པ་འགྲོ་མེད་ས། ང་ཐེངས་མ་གཉིས་འགྲོ་ཡི་རྫུན་མ་ལ་མེད་ང་ཡ། ཐེངས་མ་གསུམ་གཉིས་སྐྱེ་དུ་ཞུ་གི་ཞུ་གི་ང་ཚོ་རྫུན་མ་ཤོག་ང་ཐེངས་མ་ཏག་ཏག་ཏག་ལ་སྐྱེ། ང་ཐེངས་མ་གཉིས་འགྲོ་ཡི་མོ་འགྲམ་ལ་ཡ། མོ་ཁྱོད་འགྲམ་ལས་ཁྱོད་ལས་ཡིན་ཀྱང་ས་ཅིག་ང་ཡ་འགྲོ་ག་ང་ཚོ་མོ་འགྲམ་ཐེངས་མ་གཉིས་འགྲོ་ཡི། ང་ཚོ་མོ་འགྲོ་མེད་ལ་སི་ཤ་ཤ་ཡ་ངས། ཨ་ཡ་ཨ་ཅག་ང་འགྲོ་མོ་ལས་ཨ་ངས་མོ་ལས་དེ་ལས་དེ། ཁྱོད་དྲན་མེད་པས་ལས་ཞེ་རང་ལས་ཨ་ཅག་ཤི་མ་གཡུ་མཚོ་དང་སྙིང་རྗེ་སྤུ་གུ་ངའི་རོགས་རོགས་ཆུང་ཆུང་འདི་ཁྲིད་འུ་ར་ཡ། ཁོ་ཚོ་ཆེན་པོ་ཡིན་ར་པས་ལག་པ་ལ་ཁྲིད་འགྲོ་འུ་ར། བ་རམ་བུ་ལ་ཊ་ར་ཕིག་ཡོད་ར། ངས་ལས་ཁྱོད་ཨ་ཅག་གཡུ་མཚོ་དང་ཚང་མ་ཁྲིད་འགྲོ་ཡར་འདུག་ད་ལས་པ་དྲན་མེད་ལས་སྣ་ཆ་ག་ཡི་ག་རི་ནང་འཛུལ་ས་ར། ཡ་ཁོ་ཚོས་སྒུག་དང་སྒུག་དང་ལས། ཨེག་ཊིང་ཤུ་འདུག་འདི་ལ། ཨོ་ཡ་ཞོའི་སྔོན་མོ་ལ་རང་འདི་མ་རབ་ཆགས་སོང་ནས་རེད་ཤེ། ང་ཡ་ང་རང་མེ་ཀབ་སྟོན་པ། མེ་ཀབ་ལ་ང་འདི་ཡང་ད་ངེད་ཀྱི་ལིབ་སྟིག་ཤེད་ཅིག་འདུག་ཨ། སྙིང་རྗེ་ཁྲལ་ང་ཁ་ཚིག་ལེགས་མེད་ཅེ། བུ་མོ་ག་ཚོད་རེད། 645་རེ་ཅིག་སྤྲད་ད་ཡོད། ཡག་པོ་འདུག་ཨ། གསར་པ་གསར་རྐྱང་བེད་སྤྱོད་བྱེད་ཤེས་མི་འདུག་ར། ང་ཚོ་མོ་ལྕགས་དང་ཞེས་ཉོབ་སང་བཏང་ཞུ་གི་ལག་འདུག་ར། ཡ་ཡ་ཨ་ནི་འདི་རྗེས་ལ་ཏིང་གི་ཏིང་གི་བྱེད་དགོས་ར། ཚང་མ་སྤྲད་དེ་རེད། ཡ་ས་དེ་ཡོད། ཡ་ང་ཚོ་འབྲི་ཀ་སྤུན་ཏི་ཡ། འབྲི་ཀ་སྤུན་ཏི་ལ་སོང་། ཞིམ་པོ་ཡོད་མི་འདི་གཙང་མ་ཡོད་ཡོད་ཞིམ་པོ། འབྲི་ཀ་སྤུན་ཏི་ལ། ཧའི་ད་ད། ཨོ་ད་དེ་ཏིང་ཚེ་དུ་གར་ལ་ཉེ་ཁབ་རྒྱ། ཨ་ནི་ད་ང་ཚོ་ཡ་སྨན་ཁང་། ད་སྨན་ཁང་ནས་ད་མེག་སི་ལ་འགྲོ་དུས་ཀེབ་སི་ཡ་ཨོ་ཏོ་འགྲོ་དུས། རིག་ཤ་ག་ཛ་ག་ཕྱིན་ད་ར་ཕ་ང་ཚོ་ཤེས། གུ་དུང་རེད་ས་ད་ཡེ་ཤེས་སེམས་པ་སྐྱོ་ལ། གུ་དུང་རེད་ས་ཡ་ཛ་ག་ཕྱིན། རྒྱག་ཁྲ་ར། ཨ་ཅོག་ལ་མི་ཤེས་གུ་དུང་རེད་ས་ཉོ་ཨ་ལ་ཡེ་ཤེས། ཨ་ལོ་ང་ཚོ་ཕ་དེ་དེ་ལ་ཟ་ང་ཚོ་དེ་ཡོད་མི་ཤ་ལ། ཁ་བརྒྱ་ཟེར་ད་ད་རིང་ས་ལ། ད་ང་ཚོ་དེ་ཕེ་ལ་བི་ཊུ་དང་ང་ཚོ་དེ་ཁ་ལ་རེད། ཀེ་ཨེཕ་སི་དང་ཚང་མ་བན་རེད་དོ། ད་དེ་ལེན་པ། དེ་ལས་དེ་བིས་ཀེཊ་ཡ་ལེན། དེ་ལ་ཀེག་ཡག་པོ་ཞིག་སྟེ་བིས་ཀེཊ་དོ། ཚང་མ་ཡོད་ཡ། ཀེག་ཡག་པོ་ཞིག་སྟེ། Red velvet. Red velvet. नहीं, red velvet. Red velvet. हाँ, चार दे दो। ओ, डिस्पोजल प्लेट चार देना। बच्चों को अभी खिलाएगा। འདི་ནས་བ་ད། འདི་ལ་ཀེག་ཡག་པོ་རེད། ཀེག་དང་སེན་ཝིཆ་འདུག་ད་འདི་ཡག་པོ་རེད། ང་ཚོ་རྟག་པར་འདི་ཉོས་ཡོད། ཨ་ནི་གལ་སྲིད་མི་འདི་ཚོ་སླེབས་པ་ཡིན་ན་འདི་ལ་ཡང་ནིའུ་ཨ་མོ་རི་ལ་བི་ཟིཊ་བྱེད་ལོ། ཀེག་དཔེ་ཡག་པོ་རེད་རེད། ཨོ་ད་ཀེག་ཉོས་སོང་པ། ང་དེ་སི་སི་ཊི་ལ་ཅ་ལག་འདི་མང་པོ་འགྲོ་ང་ར་སྤུ་གུ་དེ་ཚོ་ཟ་ཡི་མི་འདུག་ཡ། ང་ཚོ་འོན་ཀྱང་ཀེག་བཞི་འདི་ནས་ཉོས། སྤུ་གུ་དེ་ཚོ་ལ་སྤྲད་ལ། ཨ་ནི་འཐུང་ཡ་དེ་ཚོ་ད་འདི་ནས་ཉོས་ཡོད་ར། ད་ང་ཚོ་ད་ཟ་ཡ་པུ་ར་འདི་ནས་ཉོས་ཡ་ཡིན། ད་སི་སི་ཊི་སླེབས་སོང་དེ། Thank you, thank you བྱེད་དགོས། སི་སི་ཊི་སླེབས་ཡོད་ད། ཧེ་རི་ཊེཇ། ད་ང་ཚོ་དེ་མེག་སི་ལ་སླེབས་ཡིན། མེག་སི་ལ་སླེབས། སི་སི་ཊི་ནས་ཚར་མེག་སི་ལ་སླེབས་དེ་སྤུ་གུ་དེ་ཚོ་ག་རེ་བཏང་འདོད་ཡོད། སྣང་མཛེས། སྣང་མཛེས། དེ་ནི་བཏང་གི་མེད་ལ་དེ། མེག་སི། ཡ་འགྲོ། ད་དེ་སྣང་མཛེས། སྣང་མཛེས། ཀིའུ་དེ། ནོར་རྒྱས། ཡ། ད་དེ་ཨ་ཅག་དེ་དེ་དེ་ཤི། ཧར་ཏོ་མེ་ཊོ་བ་ཛར་ཡིན་ཟེར། དེ་KFC ང་ཡིན་པ། KFC སླེབས་སོང་། གཅིག་ད་སླེབས་ས་ངས་ནི་ཁོ་ཚོ་ཟ་དེ་ཅོ་ཀོ་ལ་བ་ཟ་དེ། ཨ་ཅག་ཅོ་ཀོ་ལ་བ་ཟ་དེ་རེད། ད་འདི་ད་ལྟ་ང་ཚོ་སི་སི་ཊི་ལ་འཛུལ་ཡིན་ར། ག་འདི་དེ་དེ་བར་གར་སླེབས་དེ་རེད་ཡ། འདི་ཚོ་དེ་རའི་སི་བོལ་ཚོ་ཟ་དེ་ཤི། ད་འདི་སླེབས་དེ་རེད། ཨ་ནི་ད་ང་ཚོ་པར་སལ་ནང་ལ་ཟ་ཡ་རོ་ཏིས་ཁྱེར་པ། ནང་ལ་ཟ་ཡ་ཏིས་ཁྱེར་ཡིན། ཨ་ནི་KFC ལ་བུ་མོ་རྣམ་པ་མཛེས་པོ་ཞིག་འདུག་དེ་མཛེས་མ་ལ། བར་གར་བེ་ལེ་སོང་། བར་གར་ཟ་འདོད་རེད་དེ། ཨ་ཤི་མ། ཞིམ་པོ་འདུག་ཁོས་ཟ་བྱུང་འདུག་དེ་ང་ཁོས། དེ། ད་རིང་བ་རམ་པུར་ལ་གནམ་གཤིས་དཔེ་སྐྱིད་པོ་འདུག་ཡ། བ་རམ་པུར་གནམ་གཤིས་དཔེ་སྐྱིད་པོ་འདུག་ད་ང་ཚོ་ཨན་པི་ལན་འགྲོ་གི་རེད་རེད་ད། ང་ད་ད་ཅི་འགྲོ་དེ་ད་ཅི། ག་བ་འགྲོ་དེ། ཨ་ཅག་སྙིང་རྗེ་བེ་བི་ཆུང་བའི་བེ་བི་ཆུང་ཆུང་ཞིག་སྨན་ཉོ་འགྲོ་ཡ་ད་ས་ནི། ཉི་མ་ཡོད་ཚ་བོ་དང་ཨ་ཅག་དེ་ཉིད་འགྲོ་འོ་ལེན་པ། བེ་བི་ཁྲིམ་འགྲོ་དང་སྙིང་རྗེ་ག་བ་ན་སྐྱོག་ད་ན་ལུག་ར། འོན་ཏེ་ཨ་ཅག་དེ་ཉིད་འགྲོ་འོ་ལེན་ཏང་རིག་ཤ་ན། ཁོ་མང་ཚང་མ་མཉམ་པོ་བཞག་ན་ཡང་དེ་ཚོ་འཛིན་གྱི་ཧ་གོ་ཡ། ཕྱི་ལོགས་སླེབས་ར་གོ་ཆེ་མ་ཚོ་ཡ། ཨ་དེ་འདི་ངས་མཉམ་ཁྲིམས་ནས་དེ་ཇི་ངས་མེན་འདི་ཡ་མཉམ་ཁྲིམས་ནས་ད་ཅི་ཏེ་ཤི་ལེ་ལ་ད་ཚང་མ་ལ། ད་ཅི་ཏེ་ཤི་ལེ་ལ་ར་མ། ད་མེ་དེ་ད་ལ་དེ་ད་གཏོང་རྒྱུ་ཡོད་ལ་སྟེ། ད་གཏོང་རྒྱུ་ཡོད་ལ་སྟེ་ད་ད། ཏེ་ཤི་ལེ་ལ་ད། ཡི་ཙི་ཤི་ད་གཏོང་ཡ་ལ་ཉི་མ་འདི་སོ་དེ་ད་ཡི་བ་རམ་པུ་ལ། ཉི་མ་སོ་དེ་རླུང་སྐྱིའུ་སྐྱིའུ་ལི་དེ་ཨ། ཨ་མེ་ཉོ་དེ་དེ་ཨ་ཅག་ཨོ་ལོ་ཨ་ཅི། པ་ཅིག་ཐུག་པ། ཐུག་པ་རྒྱུག་དེ། ཨ་ནི་ཁ་ཅིག་ཨ། སྡུག་ག་སྨན་ཉོ་འགྲོ་ར། མོ་མིད་པ་ན་ཡི་འདུག་ཟེར། སྐྱུག་པ་སྐྱུག་འདུག་ཟེར། སྟོབས་ཡོད་ཀྱི་ཤི། དོ་མ་ཤི་ད་རྫུན་མ་མ་ཤི་ད་ཡོད། མིད་པ་ན་ནི། ཨ་ནི་མིད་པ་ན་ཡི་དེ། ཨ་ཇུས་འཐུང་དུས་མིད་པ་ན་ཡི་མིན་དེ། མི་དགོས། རྫུན་མ་ཡོད་དེ་ཨེག་ཊིང་ཡོད་དེ་ར། ཨ་མ་པོ་ཤི་ད་པོ། ཨ་མ་ཡིན་པ་ལ། ཨ་མ་བུ་མོ་ར། ཨ་མ་ཨི་དོ་ཨ་ཕ་ཨི་དོ། ཨ་མ་ཨི་དེ། ཨ་ལེ་པོ་ཤི་པོ་ཅི་པོ་ཅི། ཡོ་པོ་ཅང་། ཨ་ཏེ་ཏེ་ནི་བུ་མོ་ང་ཨི་དེ་ལེ། ཧོ་ད་ག་ལེ་ཡོད་ཁ་སི་ཡ། ད་ང་ཚོ་ལངས་ལོས་ཡིན། ད་རིང་སྔ་པོ་རེད་རེད། ཆུ་ཚོད་2་པ། ཆུ་ཚོད་2་པ་ཟིན་ཤག་ལངས་ལོས་ཡིན། ཨེ་མ། ཨོ་ད་ང་ཚོ་དེ་ག་རི་ནང་འགྲོ་བསྡད་དུས་ང་ཚོ་གྲོད་ཁོག་ལྟོགས་ས་ཡང་ང་ཚོ་ཁྱིམ་པ་ལ་ད་ཅི་KFC་དེ་ཞུ་ཨ་ནི་ང་ཚོ་ག་རི་ནང་ཟ་བསྡད་ཡོད་ཨ་མོ་ཊ་ནང་ཨ་ནི་ཨོ་ལོ་དངོས་གྲུབ་ངས་ཙང་ངས་བི་ཌིའོ་ལེན་བསྡད་ཡོད་ར་དངོས་གྲུབ། ད་ད་དུས་བས་ཁྱོད་བི་ཌིའོ་ཟ་ཡི་ཟ་ཡི་ཁྱོད་ཉག་ནས་ཁྱོད་བི་ཌིའོ་ལེན་ན་མི་ཆ་ལས་རྒྱག་གི་ལྟ་ལ་ར་མོ་རྔམ་འདྲ་གན་མགྱོགས་པོ་མགྱོགས་པོ་ཡར་ལངས་ས། ཡར་ལངས་ར་ཡུ་ཊུབ་ནང་སླེབས་ཀྱི་ལྟ་ལ་ར་མོ་ཡར་ལངས་ནས་ས་མོ་ལ་རྔམ་འདྲ་ཡོད་རེད་མི་ཆ་ལས་རྒྱག་རེད་བསམ་ཡོད། ཨོ་ནང་སླེབས་སོང་དེ། ང་ཚོ་ནང་སླེབས་སོང་། ཚང་མ་ཤིང་ཏོག་དང་ཡ། ཤིང་ཏོག་ཕ་ནས་ཉོས་རྒྱུ། སྐྱིད་པ་ལ་དེ། ནང་སླེབས་ར་སྙིང་སང་རེད་ཤག་ཨོ་ད་ནང་སླེབས་ར་སྙིང་སང་བྱེད་སོང་ཡ་ཞོགས་ཀས་འགྲོ་ང་ད་ལས། ད་སྔ་པོ་རོ་ཞིག་ཐོན་ད་རིང་། དེ་ར་སྐོར་ར་རྒྱབ་ནས་སྤུ་གུ་དང་མཉམ་དུ་ལ་སྐོར་ར་མང་པོ་མང་པོ་རྒྱབ་ར་ཨ་ནི། ཧ་ལོ་ད། ཏིས་ཉོག་པོ་འདུག་ཡ། ཨོ་ཁེ་ཡ་ཨ་ནི་ད་རིང་ང་ཚོ་བརྙན་ཐུང་གི་ང་ད་རང་ལ་མཚམས་བཞག་ཡིན། ཚང་མ་ལ་ཐུགས་རྗེ་གནང་། ད་ལྟ་བར་དུ་རྒྱབ་སྐྱོར་བྱེད་པ་དེ་ལ་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་།